བཀའ་དྲིན་ཆེ་དྲིན། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་འགྲེལ་བཤད་ལེ་ཚན་18པ་ལ། Episode་18ལ་རྣམ་པ་ཚོ་བྱོན་པ་ལེགས་ཞེས་ནས་ཞུ་ཡ་ཡིན། ད་ལྟ་ང་དེ་ལངས་བསྡད་ས་དེ་ད་ས་ཆ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་རྣམ་པ་ཚོ་འདི་ནས་ཕར་གཟིགས་པ་ཡིན་ན་ད། གུ་ཡུལ་དང་བཀའ་གཞུང་གཉིས་འདུག་སེ་མར་སླེབས་བསྡད་ཀྱི་ཡོད་རེད། དེ་ནས་ཕར་ཕྱིན་ན་ཡང་དོམ་རྩེ་ཟེར་བྱས་རེད། དེ་ནས་ཕར་ཕྱིན་པ་ཡིན་ན་ད་སྐྱིད་པོ་ནག་པོ་ཟེར་བྱས་རེད། དེ་ནས་ཕར་ལ་ཡང་ད་ང་རང་གི་ཕ་ཡུལ་ལྕགས་སྒང་། དེ་ནས་ཕར་ཕྱིན་པ་ཡིན་ན་ད་རུ་ཐོག་འདུག་སེ་མར་ཁྲུན་ཆུ་འདུག་སེ་སླེབས་བསྡད་ཀྱི་ཡོད་རེད། དེ་ནས་ཕར་ཕྱིན་པ་ཡིན་ན་བྱང་ཐང་ཧན་ལི་གཞིས་ཆགས་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཡང་དམག་སྒར་གསར་པ་ཆགས་བསྡད་ཤག་བྱས་ཙང་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡ་ཡིན། བྱས་ཙང་ད་རིང་འདི་རྣམ་པ་ཚོ་ལེ་ཚན་འདིའི་ནང་ལོགས་ལ་ཡ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་དོན་ཚན་72པ་དེ་ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས་ཟེར་ནས་འདི་བཀོད་སྟངས་སྐོར་དེ་ཞུ་ཡ་ཡིན། རྣམ་པ་ཚོ་ད་ལྟ་ང་རྒྱ་བོད་གཉིས་ཀྱི་འཁྲུག་ས་གུ་ག་གུ་ཡུལ་དང་བཀའ་གཞུང་ཧན་ལེ་བར་དུ་དེ་བརྙན་ལེན་པ་རེད་དེ། དེ་རླུང་པོ་ཤུགས་ཆེན་པོ་ཞེ་པོ་རྒྱག་གི་འདུག་བ། བྱས་ཙང་འདི་བཀའ་མོལ་ཁ་ཤས་ཅིག་མང་པོ་ཞིག་གསན་ཐུབ་ཀྱི་མི་འདུག་བྱས་ཙང་བརྙན་ལེན་དེ་མགོ་ནས་བྱེད་ཀྱི་ཡོད། དེ་ལྟར་ད་རེས་འདི་དོན་ཚན་ལེ་ཚན་18པ་ཆགས་ཀྱི་ཡོད། 18པ་འདིའི་ནང་ལོགས་ལ་ད་ང་ཚོ་ས་གནས་འགོ་འཛིན་ཟེར་ཡ་ཡོད་རེད་བ། ད་ང་ཚོ་སྐུ་ངོ་སྐུ་ངོ་ཟེར་གྱི་དེ་རེད། དེ་ལྟར་ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས་ཟེར་ཡ་འདི་སྐོར་དེ་ཞུ་ཡས་ཡིན། དབྱིན་ཇིའི་ནང་ལོགས་ལ་ད་Article་72ཆགས་ཀྱི་རེད། བཅའ་ཁྲིམས་ཀྱི། ཇི་ལྟར་འདིའི་ནང་ལོགས་ལ་Settlement Head and Assistant Settlement Head ཟེར་ད་འདིའི་སྐོར་དེ་ཅིག་ཞུ་གི་ཡིན། བཅའ་ཁྲིམས་ཀྱི་དོན་ཚན་72པ་ཆགས་ཀྱི་ཡོད་རེད། ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས་ཟེར་བ། ད་ས་གནས་སོ་སོར་འགོ་འཛིན་དང་ས་གནས་ཆེ་སར་འགོ་འཛིན་ལས་རོགས་རེ་དགོས་ཞེས་དང་། ད་གཞིས་ཆགས་ཆེ་ཁག་ཡིན་པས་ན་འགོ་འཛིན་འགན་འཛིན་ལས་རོགས་ཡང་བསྐོས་ཆོག་གི་རེད། བྱས་ཙང་འདི་བཅའ་ཁྲིམས་ཀྱི་ནང་ལོགས་ལ་ད་ས་གནས་འགོ་འཛིན་གཉིས་བསྐོས་ཆོག་ཡ་ཡོད་རེད། ཡིན་པ་ནས་ད་ལྟ་བར་དུ་དེ་འདྲ་བྱུང་ཡོད་མ་རེད། བྱས་ཙང་འདིའི་ནང་ནང་གསེས་དང་པོ་དང་གཉིས་པ་ཞིག་ཡོད་རེད། དང་པོ་འདི་ལུང་འདྲེན་ཞུ་གི་ཡིན། བཅའ་ཁྲིམས་དོན་ཚན་11པ་དང་38པ་ནང་འཁོད་ལྟར་གྱི་ཁྱད་ཆོས་ལྡན་པའི་ས་གནས་དེ་གའི་ཁྱབ་ཁོངས་ཁྱབ་གཏོགས་བོད་མི་སེར་སྐྱ་ཕོ་མོ་ཡོངས་ལ་ས་གནས་འགོ་འཛིན་གྱི་འོས་གཞིར་ཞུགས་པ་དང་འོས་འདེམས་བྱེད་པའི་ཐོབ་ཐང་ཡོད། འོན་ཀྱང་སྐུ་ཚབ་དོན་གཅོད་ཁག་འོས་འདེམས་བྱེད་མ་དགོས་པ་ཡིན། དེ་ཆགས་བསྡད་ཡོད་རེད། དེ་ལྟར་འདིའི་ནང་ལོགས་ལ་ད་ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས་ལ་ཞུ་ཡས་ལ་ཆ་རྐྱེན་དང་པོ་དེ་ས་གནས་དེ་གའི་ཁྱབ་ཁོངས་ཀྱི་མི་ཞིག་ཡིན་ཟེར་བ། ཅིག་ཁྱབ་ཁོངས་ཟེར་དུས་ཀ་ནི་དེ་མ་དེབ་ཀྱི་ནང་ལོགས་ལ་འཁོད་བསྡད་མཁན་གྱི་མི་ཞིག་དགོས་ཀྱི་རེད། དེ་མ་གཏོགས་ཕྱི་ལོགས་མི་ལ་ཆོག་གི་ཡོད་མ་རེད། འོ་དེ་འདྲའི་བྱས་ན་ཕོ་མོ་ལ་དབྱེ་བ་ཡོད་མ་རེད། ཇི་ལྟར་འོས་ཤོག་ནང་ལ་ཞུགས་ཡས་དང་འོས་འདེམས་བྱེད་ཀྱི་ཐོབ་ཐང་གཉིས་ཆ་ཡོད་རེད། འོ་འདུག་སེ་བྱས་ཏེ་ས་གནས་འགོ་འཛིན་ཟེར་དེ། དེའི་གནད་འགག་ཆེན་པོ་གཅིག་ག་རེ་རེད་ཟེར་ལབ་པ་ཡིན་ན། ད་འོན་ཀྱང་སྐུ་ཚབ་དོན་གཅོད་ཁག་འོས་འདེམས་མ་དགོས་པ་ཡིན་ཟེར། ད་བཅའ་ཁྲིམས་ཀྱི་ནང་ལོགས་ལ་སྐུ་ཚབ་དོན་གཅོད་ཁག་ཟེར་བ། ད་ཕྱི་རྒྱལ་ཁག་ལ་སྐུ་ཚབ་དོན་གཅོད་ཡོད་རེད་བ། བྱས་ཙང་ད་དེའི་སྐུ་ཚབ་དོན་གཅོད་ཧ་ཅང་མང་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡོད་སོང་ཙང་བཅའ་ཁྲིམས་ཀྱི་ནང་ལ་ཚིག་འདི་མ་གཏོགས་ཡོད་མ་རེད། བྱས་ཙང་འདི་རྣམ་པ་ཚོས་གལ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་དེ་ཚིག་འདི་གི་རྒྱབ་ལོགས་ལ་ག་རེ་ཡོད་ཟེར་ན། སྐུ་ཚབ་དོན་གཅོད་འདི་རྒྱལ་བ་རིན་པོ་ཆེ་གི་ཐད་ཀར་འབྲེལ་བ་ཆགས་བསྡད་པ། བོད་རྒྱ་ཞི་མོལ་ཡིན་ན་རེད། འབྲེལ་མོལ་ཡིན་ན་རེད། མཚན་ཐོག་ཆ་ཚང་ལོག་རྒྱལ་བ་རིན་པོ་ཆེ་མཚན་ཐོག་གནང་གི་ཡོད་པ་སོང་ཙང་འདི་གསལ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་རྒྱལ་བ་རིན་པོ་ཆེས་བསྐོ་བཞག་གནང་གི་ཡོད་རེད། ཡིན་པས་ནས་ད་འཛིན་སྐྱོང་འབྲེལ་བ་འཛིན་སྐྱོང་འདི་བཀའ་ཤག་ལ་གནང་སོང་ཙང་ཨ་ནི་སྲིད་སྐྱོང་འབྲེལ་བ་ཆགས་བསྡད་ཡོད་རེད། འོ་འདུག་སེ་རེད། གཉིས་པ་འདི། དང་པོ་དེ་ལུང་འདྲེན་ཞུ་གི་ཡིན། འགན་འཛིན་ལས་རོགས་གོ་གནས་ཁག་ལ་མང་ཚོགས་ནས་ཐད་ཀའི་འོས་བསྡུ་བྱེད་མ་དགོས་པར་ས་གནས་འཐུས་མིའི་ཚོགས་འདུ་ནས་འོས་བསྡུ་བྱེད་ཆོག་པ་དང་། འོས་ཐོན་ཡོང་བ་ལ་འཐུས་མིའི་རྩ་འབོར་གྱི་སུམ་ཆ་གཉིས་ཀྱི་མོས་མཐུན་དགོས་པ་ཡིན། བྱས་ཙང་ད་ས་གནས་འགོ་འཛིན་འདི་མང་ཚོགས་ཀྱི་direct democracy ལབ་པ་རེད་བ། འོས་འདེམས་བྱེད་ཀྱི་རེད། ས་གནས་ད་འགོ་འཛིན་ལས་རོགས་དེ་གལ་སྲིད་ད་དགོས་ཆགས་པ་ཡིན་ན་འདི་མང་ཚོགས་ཀྱིས་བསྐོས་ཆོག་བསྐོས་དགོས་ཀྱི་ཡོད་མ་རེད། ས་གནས་འཐུས་ཚོགས་འདི་མང་ཚོགས་ཀྱི་ད་འཐུས་མི་སོང་ཙང་འདི་གི་སུམ་ཆ་གཉིས་ཀྱི་ཐོག་ནས་བསྐོས་འགྲིག་གི་ཡོད་རེད། འོ་ད་འདི་དོན་ཚན་72དང་འབྲེལ་བའི་ས་གནས་འགོ་འཛིན་དང་འགན་འཛིན་ལས་རོགས་སྐོར་དེ་རེད། འདི་དང་མཉམ་དུ་ལ་ཡ་ད་དོན་ཚན་73པའི་གི་ནང་ལོགས་ལ་ས་གནས་ འགོ་འཛིན་གྱི་འོས་འདེམས་བྱེད་སྟངས་ཤོར་བ། འོ་ད་འདི་སྐོར་དེ་མཉམ་དུ་ཞུ་བཞག་གི་ཡིན། Article 73ཆགས་ཀྱི་ཡོད། Election of the Settlement Head རེད་བ། འོས་བསྡུ་བྱེད་སྟངས་དེ་རེད། བྱེད་སྟངས་འདི་ནང་ལ་ནང་གསེས་སྡེ་ཚན་གསུམ་ཡོད་རེད། དང་པོ་དེ། ས་གནས་རང་ཁོངས་མི་མང་ནས་སྔོན་འགྲོའི་འོས་མི་རེ་འདེམས་དགོས་པ་ཡིན། བྱས་ཙང་ས་གནས་འགོ་འཛིན་ཟེར་དེ་ལ་ས་གནས་རང་ཁོངས། རང་ཁོངས་ཟེར་ན་དཔེ་གནད་འགག་ཆེན་པོ་རེད། བྱས་ཙང་མི་མང་འདི་ཚོ་ནི་སོ་སོ་སོ་གི་ནི་ང་འདི་ལ་བླུག་གི་ཡིན་ཟེར་གི་འོས་མི་རེ་རེ་དགོས་ཀྱི་ཡོད་རེད། གཉིས་པ་དེ། འོས་ཤོག་མང་ཐོན་རྩེ་བཏོག་གི་འོས་གཞི་མི་གྲངས་གཉིས་འདེམས་སྒྲུག་གིས་མཐའ་མའི་འོས་ཤོག་འཕེན་དགོས་པ་ཡིན། ད་ས་གནས་འགོ་འཛིན་གྱི་ཞབས་བཀྱག་དེ་གཅིག་ཡིན་པ་སོང་ཙང་། ཨ་ནི་གཉིས་ལྡབ་འགྱུར་ག་དུས་ནས་གཉིས་ཉུང་མཐའ་ལ་བཏོན་དགོས་པ་རེད། བྱས་ཙང་འོས་མི་གཉིས་བཏོན་གྱི་རེད་གསུངས་རེད། གསུམ་པ་དེ་ལ། ས་གནས་འཐུས་མི་གི་ཚོགས་འདུ་ཡི་ཚོགས་མི་སུ་རུང་དང་། ས་གནས་རང་ཁོངས་ལས་བྱེད་སུ་རུང་འགོ་འཛིན་དང་། འགོ་འཛིན་ལས་རོགས་སུ་འོས་འདེམས་བྱུང་བ་ཡིན་ན་རང་གི་ལས་ཁུར་ཤོར་དགོས་པ་ཡིན། ད་གསར་འདེམས་བྱུང་བའི་གི་ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས་ལ། ས་གནས་འཐུས་མི་གི་ཚོགས་འདུ་དང་ས་གནས་རང་ཁོངས་ལས་བྱེད་ཡིན་པ། འོ་ད་འདི་འདྲས་ཡིན། ལས་ཀ་བྱེད་བཞིན་པ་ཅིག་ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས་ལ་བསྐོས་པ་ཡིན་ན། ཨ་ནི་འདི་ལས་ཀ་འདི་ཤོར་དགོས་རེད་ཟེར་དུས་ལས་ཀ་འདི་བཞག་དགོས་རེད་ཟེར་དོན་དག་རེད། བྱས་ཙང་སྤྱི་འཐུས་ལ་འོས་འདེམས་བྱུང་བ་ནི་སྤྱི་འཐུས་ད་སོ་སོ་གི་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཡིན་ན་གཞུང་ཞབས་ལས་ཀ་དེ་བཞག་དགོས་པ་རེད་བ། འོ་འདི་འདྲས་ཀྱི་གནས་སྟངས་ཅིག་རེད། ཇི་ལྟར་གནས་ཚུལ་འདི་འདྲས་ཤིག་སྒང་ལ་ཞུས་པ་ཡིན། ཨ་ནི་ཕྱིས་སུ་ཡང་བསྐྱར་ད་དབུས་ཀྱི་བསྐོས་སྟངས་དང་། ཨ་ནི་ཡང་ཕྱིས་དབུས་ཀྱི་བསྐོས་མ་ཆོག་པ་དང་། འོ་དེ་འདྲས་མ་ཆོག་པ་དང་གང་ཡང་མ་རེད་དེ། ད་སྤྱིར་བཏང་བཅའ་ཁྲིམས་རིན་པོ་ཆེ་གི་ནང་ལོགས་ལ་གལ་ཆེ་ཤོས་དེ་ག་རེ་ཟེར་ན། ས་གནས་དེ་གའི་གི་མི། ས་གནས་དེ་གའི་གི་ཨ་ནི་ཅིག་གི་གནས་ཚུལ་ཚང་མ་ལོ་མཁྱེན་ཐུབ་ཀྱི་ཡོད་པ་སོང་ཙང་། བྱས་ཙང་ས་གནས་འདི་གི་ནང་ལོགས་ནས་ས་གནས་འགོ་འཛིན་རེད། ཨ་ནི་ས་གནས་ཀྱི་འཐུས་ཚོགས་རེད། རང་དབང་ལྡན་པའི་གི་ལས་འགུལ་རེད། ཆ་ཚང་ཅིག་རང་ཁ་རང་སྡོད་བྱས་ཀྱི་གནད་འགག་ཆེན་པོ་ཞིག་ཡོད་རེད། འོ་དེ་འདྲས་ཀྱི་གལ་སྲིད་དེ་འདྲས་མ་བྱུང་བས་ན་དབུས་ནས་བསྐོ་གི་རེད་ཟེར་དེ་བཅའ་ཁྲིམས་འོག་ལ་ཡོད་རེད། བྱས་ཙང་བཅའ་ཁྲིམས་འོག་ལ་ཡང་རྣམ་པ་ཚོ་འགྲེལ་བཤད་བྱེད་ཀྱི་ཡིན། བྱས་ཙང་ད་རིང་ལེ་ཚན་17འདི་ད་དེ་མཚམས་བཞག་ནས། ཕྱིས་སུ་རྣམ་པ་ཚོས་ཤ་ཁང་པ་སངས་ཚེ་རིང་གི་བཅའ་ཁྲིམས་ལས་རིམ་འདི་མུ་མཐུད་ནས་ཨ་ནི་གསན་གཟིགས་ཐུབ་ཀྱི་རེད་ཞེས་ནས་ཞུ་ཡ་ཡིན། རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་། ཨ་ནི་དེ་བྱང་ཐང་ཉི་མ་གི་ཟུར་ནས་ལ་རྩེ་མཐོན་པོ་འདི་ནས་ནས་ཨ་ནི་པར་པ་བསྟན་འཛིན་ཤེས་རབ་ལགས་དང་མཉམ་དུ་ཤ་ཁང་པ་སངས་ཚེ་རིང་གིས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་དོ།